དེ་ང་ཚོ་ད་ལྟའི་དུས་སྐབས་དེ་ང་ཚོ་ད་ཤེས་བྱ་རིག་གནས་སྦྱང་དགོས་བསམ་པ་ཡིན་ན་ཐབས་ལམ་དེ་མང་པོ་རེད་བ་ལ། རེད། གཅིག་ནས་བརྙན་ལྟ་ཡས། ད་ག་ནང་བཞིན་སྒྲ་ཉན་ཡས། ད་ག་ནང་བཞིན་ན་དྲ་བའི་སྒང་ནས་འཚོལ་བཤེར་བྱེད་ཡས་དེ་འདྲ་མང་པོ་རེད་བ་ལ། དེ་རེད། ད་ཡིན་ནའི་ལ་ང་ཚོ་དཔེ་ཀློག་དེ་དམིགས་བསལ་ཚ་པོ་ཅིག་རེད་ཟེར་ཡས་ཀྱི་རྒྱུ་མཚན་འདྲ་པོ་ག་རེ་ཡིན་ན། དེའི་རྐྱེན་ནས་ཐབས་ལམ་དེ་གའི་ནང་ནས། ཐུགས་རྗེ་ཆེ། ད་གཅིག་དེ་དེ་རིང་ང་ཚོས་ད་ལྟ་དུས་ཚོད་ད་དེ་རིང་གི་ཉི་མ་འདི་ལ་བྱེད་དགོས་ཡ་དེ་གཅིག་དེ་འཛམ་གླིང་གི་དུས་ཆེན་མང་པོ་དང་ཉིན་མོ་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་དཔེ་ཀློག་ཉིན་མོ་དེ་ཡང་དམིགས་བསལ་བཞག་དགོས་ཡ་དེ་ག་རེ་ལབ་སོང་ན། དཔེ་དེབ་ཟེར་ཡ་དེ་གཅིག་དེ་ང་རའི་ངོས་འཛིན་བྱས་ན་མཁས་པའི་ཤེས་རབ་དང་རྣམ་དཔྱོད་ཡི་གེའི་གཟུགས་སུ་སྤུངས་བཞག་རྒྱུ་ཅིག་ཡིན་བསྡད་རྒྱུ་ཅིག་དེ་ང་རང་ཚོས་བསྟེན་ཐུབ་པ་ཡིན་ན་ཉིན་དང་མཚན་མེད་པ་ལ་ད་སོ་སོས་དུས་ཚོད་ལྕོགས་པ་ཡིན་ན་སུན་སྣང་དང་བྲལ་བསྡད་པའི་དགེ་རྒན་ཅིག་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་ང་ཚོས་ཤེས་ཡོན་རྣམ་དཔྱོད་ཤེས་རབ་གོང་འཕེལ་དུ་བཏང་ཡ་ལ་དཔེ་ཀློག་ཟེར་ཡ་དེ་ཐབས་ཤེས་ཡག་ཤོས་རེད་ཤག་བྱས་བྱས་ཞུ་ཡ་ཅིག་ཨ་འདྲས་ཅིག་ལགས་སོ། ད་ཨ་ནི་ང་ཚོས་ད་དཔེ་ཀློག་གི་གོམས་གཤིས་ཡག་པོ་ཅིག་ཆགས་དགོས་རེད་བསམ་ན་གོམ་པ་དང་པོ་འདྲ་པོ་དེ་ག་འདྲས་སྤོ་དགོས་ཡོད་ན། ཡང་མིན་ན་དཔེ་དེབ་ག་འདྲས་ཅིག་ནས་འགོ་བཙུགས་དགོས་ཡོད་ན། ཐུགས་རྗེ་ཆེ། གཅིག་དེ་ད་ང་རང་ཚོ་ཁྱིམ་ཚང་གཅིག་སྒྲོམ་གཞི་ལ་བཞག་བྱས་ཞུས་པ་ཡིན་ན། བུ་ཕྲུག་ད་ཆུང་ཆུང་ཁུ་དུས་ནས་ལོ་1་ནས་བྱས་བྱས་དཔེ་ཀློག་གི་གོམས་གཤིས་གསོ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་བུ་ཕྲུག་ལ་ཆ་མཚོན་པ་ཡིན་ན་ད་དེ་དུས་དཔེ་དེབ་ཀློག་བྱས་བྱས་ཡི་གེ་ཤེས་དགོས་ཡ་དང་ནང་དོན་གྲ་རྒྱས་པོ་ཞེ་པོ་ཅིག་ཁོང་དུ་ཆུད་དགོས་ཡ་དེ་འདྲས་ཡོད་མ་རེད། འོན་ཀྱང་ཕ་མའི་ངོས་ནས་སྤུ་གུ་ལ་དཔེ་དེབ་ཨ་ཀློག་རྒྱག་ཡ་ཚུན་ཆད་ཀྱི་གོམས་གཤིས་ལ་དོ་སྣང་དང་གལ་ཆེན་པོ་བརྩིས་བྱས་འདི་མིག་དཔེ་སྟོན་ཐུབ་སོང་ན་རང་བཞིན་གྱིས་སྤུ་གུ་དེ་དཔེ་ཀློག་ལ་ལས་དང་པོ་ལ་འཇུག་ཐུབ་ཡ་ཅིག་དེ་འདྲས་ཡོང་གི་འདུག་བྱས་ཙང་འདི་ནས་འགོ་བརྩམས་བྱས་ད་མདོར་བསྡུས་ན་དགའ་ཕྱོགས་དང་སྤྲོ་སྣང་ནས་འགོ་བརྩམས་བྱས་ན་ང་ཚོ་དཔེ་ཀློག་ལ་འཇུག་པ་ཡིན་ན་ཐབས་ཤེས་ཡག་ཤོས་དེ་ཆགས་ཀྱི་འདུག་ཨ་ནི་རྒན་ལགས་ད་དཔེ་ཀློག་དང་ཁྱིམ་ཚང་སློབ་གསོ་དེ་འབྲེལ་བྱས་ཞུས་པ་ཡིན་ན་ད་དེང་སང་ཕ་མ་མང་ཆེ་དབུ་ན་ཤོས་དེ་ཕྲུ་གུས་ཁོམ་པ་ཏོག་ཙམ་བྱུང་བ་དང་ད་ཁ་པར་ལྟ་ཡས་འདྲ་བོ་རེད་བ་ལ། དཔེ་ཀློག་ལ་དེ་ཙམ་གྱི་དགའ་པོ་ཞིག་མི་འདུག་ག་ལ། བྱས་ཙང་དེའི་ཐད་ལ་རྒན་ལགས་ལ་ཐབས་ཤེས་འདྲ་བོ་ག་རེ་ཡོད། ལགས་སེ་ཐུགས་རྗེ་ཆེ། འདི་ངས་ད་ལོའི་ད་ལོ་གསར་གྱི་དུས་ཚོད་ནང་ལོགས་ལ་ངས་དེ་དོ་སྣང་ཆེན་པོ་བྱས་པ་ཡིན། བྱས་ཙང་སྤུ་གུ་མང་པོ་ཅིག་ཁ་པར་འཆམ་དགོས་ཡ་རྒྱུ་མཚན་དེ་གཅིག་ག་རེ་ཐུག་འདུག་ལབ་དུས་སྤུ་གུ་ལ་དམིགས་བསལ་གྱི་བྱ་འགུལ། དམིགས་བསལ་གྱི་ད་མགོ་གཡེང་སའི་གི་རྣམ་གྲངས་འདྲ་བོ་གཞན་དག་གང་ཡང་མེད་པ་ཆགས། ཨ་ནི་ད་མདོར་བསྡུས་ན་མཇུག་བསྡུ་ས་འདྲ་བོ་དེ་ཁ་པར་མ་གཏོགས་སྐྱབས་བཅོལ་ས་མེད་པ། ད་དེ་ནས་ང་རང་ཚོ་དཔེ་ཀློག་གོམས་གཤིས་ཟེར་ཡ་དེ་གསོ་སྐྱོང་ཐུབ། འདི་ལ་ང་ཚོ་ཅིག་འགོ་བཙུགས་ཐུབ་པ་ཡིན་ན་རང་བཞིན་གྱིས་འདི་གི་ནང་ལོགས་ནས་སོ་སོའི་དགའ་གི་རིག་ཚན་གདམ་ཡ་ཡོད་ར། དེ་ཡིན་དུས་དེ་གཅིག་ནས་སྤུ་གུའི་རྣམ་ཤེས་བཟོ་སྐྲུན་བྱེད་ཡ་ལ་ཕན་ཐོགས་བྱེད་ཐུབ་པ་དང་ལྷག་པར་དུ་ཕྱོགས་ཡོངས་ཀྱི་ནུས་པ་འཕེལ་རྒྱས་བཏང་ཡ་ལ་ཕན་ཐོགས་ཐུབ་པའི་མ་ཚད་དམིགས་བསལ་ཁ་གཏད་བཅག་ཐུབ་ཡ་དེ་ཚོད་མེད་དང་རྣམ་གཡེང་ངང་ནས་མགོ་འཁོར་གྱི་ཁ་པར་གྱི་གནས་ཚུལ་དེ་རང་བཞིན་གྱིས་ཐག་གཅོད་ཐུབ་ཡ་ཅིག་ཡོང་ས་རེད་བསམ་གྱི་འདུག་བྱས་ཙང་ངས་འདི་ཁྱིམ་ཚང་སློབ་གསོའི་ནང་ལོགས་ཡོད་རེད། གཅིག་ནས་དཔེ་ཀློག་གི་ཐབས་ཤེས་དང་རེད། དེ་ཧང་སང་ཡག་གི་ད་རྒྱ་སྒོ་གཅིག་གཅོད་ཞུ་དགོས་རེད་པ། དེ་འདྲས་ཅིག་རེད་ཤག་བསམ་གྱི་འདུག་ད་ཐུགས་རྗེ་གནང་རྒན་ལགས། ཨ་ནི་དྲི་བ་མཇུག་ཤོས་དེ་རྒན་ལགས་ཁྱེད་རང་གཅིག་ནས་ཁེ་ལས་པ་དང་གཉིས་ནས་བྱ་གཞག་གསར་གཏོད་མཁན་ཅིག་གི་ངོས་ནས་ད་ང་ཚོའི་གཞོན་ནུ་བྱ་གཞག་གསར་གཏོད་གནང་མཁན་ཁོ་ན་ཚོ་ཡ་དཔེ་དེབ་ཅིག་ངོ་སྤྲོད་ཞུ་རོགས་ཞུས་པ་ཡིན་ན་རྒན་ལགས་ཀྱིས་ག་རེ་ངོ་སྤྲོད་གནང་གི་ཡོད་ན་ལགས། ལགས་སེ་ཐུགས་རྗེ་ཆེ། ད་ང་རའི་ནམ་རྒྱུན་རྒྱུན་གཏན་ནས་དཔེར་ན་ང་ཚོ་བྱ་གཞག་དང་ལྷག་པར་དུ་དོ་དམ་གྱི་ནང་ལོགས་དང་ཁེ་ལས་ཅིག་གི་ནང་ལོགས་ལ་ཅིག་སེམས་ཁམས་སྙོམས་སྒྲིག་བྱེད་ཡ་རེད། དེ་ཚོའི་ཐད་ལ་ཡིན་ན་ད་ལྟ་ངས་འཇར་པན་གྱི་ཁེ་ལས་མཁས་པ་ཏའོ་ཧྲང་ཧ་ཧྥུ་གི་ད་ལྟ་ཤིན་ཟེར་ཡ་དེ་དང་ད་ག་ནང་བཞིན་ཧོ་ཧྥ་དང་ཀམ་ཧྥ་ཟེར་ཡ་དཔེ་དེབ་དེ་ཚོ་གཟིགས་ཐུབ་ན་དཔེ་ཡག་པོ་འདུག་དེའི་ནང་ལོགས་ལ་གཅིག་དེ་ག་རེ་རེད་ལབ་སོང་ན་དཀའ་ངལ་འཕྲད་པའི་སྐབས་སུ་གདོང་ལེན་བྱེད་སྟངས་ཀྱི་ཐབས་ཤེས་ཡོད་རེད། གཉིས་པ་དེ་ཡང་ག་རེ་རེད་ལབ་སོང་ན་རྒྱུན་འཁྱོངས་ཀྱི་སེམས་ཁམས་དང་ལས་ཀ་ལ་དགའ་ཞེན་དང་སྤྲོ་སྣང་སླེབས་པ་དེ་དམིགས་བསལ་གྱི་དེ་ནང་ལོགས་ལ་ད་ཕྱོགས་མང་པོའི་ཐོག་ནས་དབྱེ་ཞིབ་གནང་ཡོད་རེད། བྱས་ཙང་འདི་དགོས་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་ཨ་འདྲས་ཅིག་འོས་སྦྱོར་ཞུ། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་ལྟའི་དུས་སྐབས་དེ་ང་ཚོས་ད་ཤེས་བྱ་རིག་གནས་སྦྱང་དགོས། སྲིད་པའི་འཁོར་བ་སྡུག་བསྔལ་རྒྱ་མཚོ་རུ། རང་གཞན་ཀུན་ལ་ལུས་ཀྱི་དཀའ་བ་ཡོད། ཁུར་པོ་རྒྱབ་ཏུ་འཁུར་བའི་སྐྱེ་འགྲོ་ཀུན། ནམ་ཡང་སེམས་ཀྱི་སྡུག་བསྔལ་མེད་པར་སྨོན། ཡོད་ནས་དང་པོར་སློབ་དཀའ་ལ། ཤེས་བཞིན་མེད་ན་ཉམས་པར་སླ། ཆུ་འདིས་བསགས་པའི་རྒན་འགའ་ཡང་། བོར་ན་ཅིག་ཅར་ཉིད་དུ་འཛད། མཁས་པ་སློབ་པའི་མདུན་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་འདི། ཆེན་པོའི་བདེ་བ་ཐོབ་མི་སྲིད། མཁས་པ་ཇི་ལྟར་ཐབས་སྡུག་ཀྱང་། བླུན་པོ་འཇུག་པའི་ལམ་མི་འགྲོ། ཆར་འདོད་བྱེའུ་སྐོམ་ན་ཡང་། ས་ལ་བབས་པའི་ཆུ་མི་འཐུང་།